རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནས་དེ་དང་སྦྲགས་བྱས་ནས་ད་ད་ལྟ་ང་རང་ཚོའི་བོད་གནམ་ལོ་གསར་ཚེས་དང་ཕྱི་ལོ་2022ཡི་ལོ་གསར་པ་ལ་ད་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ད་སྤྲོ་པོ་ཡོང་བའི་སྨོན་ལམ་ཞུས་པ་ཡིན། སྤྲོ་པོ་ཡོང་ཡོད་ཤག་རེད། དེ་དང་སྦྲགས་བྱས་ནས་ད་དེ་རིང་ང་འདིར་དྲ་རྒྱར་བཅར་དགོས་རྒྱུ་མཚན་འདྲ་པོ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་བོད་མི་མང་སྤྱི་འཐུས་ཀྱི་ཨེ་ནས་ཚོགས་འདུ་ཆེན་མོ་སླེབས་ལ་ཉེ་བ་ཡོད་དུས། ད་སྤྱི་ཟླ་3པའི་ནང་ཚོགས་དགོས་པ་རེད། སླེབས་ལ་ཉེ་བ་ཡོད་དུས། ཨེ་ནས་ཅིག་རྒྱ་གར་ལ་ཡིན་པ་ཡིན་ན་ད་ཕ་གིའི་སྤྱི་འཐུས་རྒྱུན་ལས་ཚོས་ཀྱི་རྒྱ་གར་གྱི་ད་བོད་པ་གནས་ཡུལ་གྱི་ས་ཆ་མང་པོ་ཅིག་ལ་ཕེབས་བྱས་ནས། ད་ཕ་གིའི་ང་རང་ཚོའི་རྩ་དོན་དང་འབྲེལ་བའི་བཀའ་སློབ་གནང་ཡག་ད་ག་ནང་བཞིན་གྱི་མི་མང་ཁྲིད་ནས་ཡ་བསམ་ཚུལ་བསྡུ་ལེན་གནང་ཡག་ལ་སོགས་པ། ད་འདི་འདྲའི་གི་ལས་རིམ་ཅིག་འགྲོ་བསྡད་ཀྱི་འདུག་སོང་ཙང་ད་ད་ལྟ་ང་རང་བསྡད་ས་འདི་ད་ལྟ་ཨ་མི་རི་ཀ་ཝ་ཤིང་ཊོན་རྒྱལ་སའི་མངའ་ཁུལ་ཡོད་དུས། ད་ང་ཚོ་བསྡད་ས་དེ་ལ་ད་ལྟ་བྱང་ཨ་རིའི་སྤྱི་འཐུས་གཉིས་ཡོད་རེད་དེ། ད་ལྟ་དེ་གཅིག་ཕེབས་པ་འདྲ་པོ་འདི་འདྲའི་གང་ཡང་བྱུང་མ་སོང་། སོང་ཙང་ད་སོ་སོ་རང་ཉིད་ཅིག་བོད་པ་ཅིག་ཡིན་པ། ཨེ་ནས་ཅིག་འགན་ཞིག་ཡོད་པ། ད་ག་ནང་བཞིན་གྱི་ཅིག་དུས་རྒྱུན་དུ་ཅིག་བོད་མིའི་སྒྲིག་འཛུགས་དེ་ལ་ཡང་བསམ་བློ་བཏང་བསྡད་མཁན་དང་། ཨེ་ནས་བོད་མིའི་སྒྲིག་འཛུགས་དང་བོད་སྤྱི་པའི་རྩ་དོན་ཐོག་ལ་ཡང་སེམས་ཁུར་དང་སེམས་ཁྲལ་བྱེད་བསྡད་མཁན་ཅིག་ཡིན་པའི་ཆ་ནས། ཨེ་ནས་ད་སོ་སོའི་སེམས་ནང་ལ་ཡོད་པའི་བསམ་ཚུལ་དང་སེམས་འཚབ། ཨེ་ནས་སོ་སོའི་གི་ཕ་གིའི་ཅིག་ག་རེ་ཟེར་དགོས་རེད། མེ་ཏོག་ཆུང་ཀྱང་མཆོད་པའི་རྫས། ད་སོ་སོའི་བསམ་ཚུལ་དེ་ཕར་ཅིག་སེམས་ནང་ལ་མ་བཞག་ནས། ཨེ་ནས་ཕར་བཏོན་བྱས་ནས་ཅིག་ཞུ་ཐུབ་པ་ཡིན་ན། ཨེ་ནས་ད་ཅིག་ཐུགས་ཕན་འདྲ་པོ་ཅིག་ང་རང་ཚོ་ཅིག་བོད་མི་མི་རེ་ངོ་རེ་ཡིན་པ་ཡིན་ནའི་རེད། ཡང་ང་རང་ཚོ་རྩ་དོན་གྱི་ཆེད་དུ་ཡིན་ནའི་རེད། དེ་འདྲའི་གི་ཐུགས་ཕན་ཅིག་གསོས་པ་ཡིན་ན་བསམ་བྱས་ནས། ཨེ་ནས་ད་དེ་རིང་དྲ་རྒྱ་དེ་འདུག་སེ་བཅར་བ་ཡིན། འདི་གཅིག་ཞུ་ཡ་ཡིན། འདི་དང་ད་དེ་རིང་ངས་དེ་སྤྱིར་བཏང་ད་ང་ཚོ་བསམ་ཚུལ་མང་པོ་ཡོད་རེད། བསམ་བློ་མང་པོ་ཡོད་རེད་དེ། ད་ང་རང་གིས་འདུག་སེ་བལྟས་པ་ཡིན་ན་གནད་འགག་འདྲ་པོ་གསུམ་ཅིག་ངས་ཀྱི་མ་དང་པོ་གཉིས་པ་བྱས་མ་ཞུ་ཆོག་ཅེས་ཞུ་ཡ་ཡིན། ཐོག་མ་དང་པོ་དེ་ལ་ཡ་ད་ང་རང་ཚོ་བོད་མི་རྩམ་ཟན་ཡོངས་རྫོགས་ཀྱི་མགོན་སྐྱབས་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་གི་སྐུ་ཆ་དེ་རེད། ད་ཁོང་གི་སྐུ་ཆ་འདིའི་ཐོག་ལ་ཡ་ད་ང་རང་ཚོ་ཅིག་དཔལ་ལྡན་དགའ་ལྡན་ཕོ་བྲང་གི་གནད་ཡོད་མི་སྣ་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་མཆོག་དང་། ཨེ་ནི་ཁོང་གི་བཀའ་ཤག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་མི་མང་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་སེ་འབྲས་དགའ་གསུམ་ལ་སོགས་པའི་གི་ད་ང་ཚོ་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་འཕགས་པའི་དགེ་འདུན། ད་ང་རང་ཚོ་ཚང་མ་ལ་ཡ་འགན་ཆེན་པོ་ཞེ་པོ་ཅིག་ཡོད་པའི་ཆ་ནས། ད་རིང་གི་ཕ་གིའི་ག་རེ་ཟེར་དགོས་རེད། གྲོས་ཚོགས་ཚོགས་དུས་འདིའི་ནང་ལ་ཡ་ཨེ་ནི་ཅིག་གི་ང་རང་ཚོ་ཚོགས་དུས་འདིའི་ནང་ལ་ཡ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཆ་དང་འབྲེལ་བའི་གི་ཨེ་ནི་ཕ་གིའི་ད་མ་འོངས་པ་ལ་ང་ཚོ་ཅིག་སྤྱིར་བཏང་མི་ཅིག་གི་ཕ་གིའི་བདེ་སྲུང་བཀའ་བློན་ཡིན་པ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་གནད་ཡོད་མི་སྣ་ཚོ་ཡིན་པ་ཡིན་ནའི་རེད། ང་རང་ཚོ་ཅིག་གི་སེ་འབྲས་དགའ་གསུམ་ལ་སོགས་པ་ད་བླ་ཆེན་དང་མི་ཆེན་དང་ད་མི་མང་ཚང་མས་ཀྱི་ངོས་ནས་ཅིག་ཧུར་ཐག་འབད་ཐག་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་དགུང་ལོ་མཐོ་པོ་ཕེབས་བསྡད་ཡོད་དུས། ད་ང་ཚོས་ཀྱི་ཕ་གིའི་ད་རེས་སྤྱི་འཐུས་གྲོས་ཚོགས་འདིའི་ནང་ནས་ཕ་གིའི་ད་ཅིག་གྲོས་ཚོགས་འཐུས་མི་ཚོས་བློ་བསྡུར་བྱས་ནས། ད་མཐའ་དོན་འདི་ངས་རྡོག་རྡོག་ག་རེ་ཞུ་ཡ་ཡིན་ཟེར་ན། ད་མ་འོངས་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ལྷོད་ལྷོད་བཞུགས་ཡ་ཅིག་དང་། སྐུ་ཚེ་རིང་པོ་བཞུགས་ཡ་ཅིག་དང་། ཨེ་ནི་ཐུགས་མ་སུན་ཡ་ཅིག་ད་དེ་འདྲའི་གི་ད་ང་རང་ཚོ་ཅིག་ཕ་གི་ག་རེ་ཟེར་དགོས་རེད། ཕྱག་ལས་ག་རེ་ག་རེ་གནང་དགོས་འདུག་ག་འདྲ་ག་འདྲ་གནང་དགོས་འདུག་ད་ཡ་ཆབ་སྲིད་ཀྱི་མི་སྣ་ཚོ་ཡིན་པ་ཡིན་ནའི་རེད། སྒང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ད་དགོངས་པ་ག་རེ་བཞེས་དགོས། དགོངས་པ་ག་འདྲ་ག་འདྲ་བཞེས་དགོས་འདུག་ཡང་བཅའ་ཁྲིམས་འདི་ཚོ་གཏན་འབེབས་ག་འདྲ་ག་འདྲ་གནང་གས། མ་འོངས་པ་ལ་ང་ཚོ་གཅིག་ཕ་གའི་ད་ཐུག་ས་འདི་ཕ་གའི་གྲོས་ཚོགས་ནང་ཐུག་རེད་བ། ཡིན་པ་ཡིན་ནའི་འདི་གི་ད་ང་ཚོ་བོད་པ་རྩམ་ཟན་ཡོངས་རྫོགས་ཀྱི་ཕ་གའི་ང་རང་ཚོ་གི་ད་མི་མང་སྐུ་ཚབ་ཡིན་དུས། འདི་འདྲའི་ཆ་ནས་ད་མི་མང་ནང་ལ་བསམ་ཚུལ་མང་པོ་ཞིག་ཡོང་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་འདི་ད་འདས་པའི་ཕྱི་ལོ་2021ནང་ལ་གནས་སྟངས་འདི་ཆ་ཚང་ང་ཚོ་མཐོང་པ་རེད། མྱོང་པ་རེད། ཚོར་བ་རེད། ཨེ་ནི་ང་ཚོ་ཚང་མ་ལ་ཡ་གཅིག་སེམས་ནང་ལ་རྨ་ཁ་ཆེན་པོ་བྱུང་བ་རེད། ད་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ག་རེ་ཕེབས་ཡོད་མེད་དེ་གས་ཨེ་ནི་ངས་གསལ་བཤད་ཞུ་མི་དགོས། རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད། འདི་ཡིན་དུས་ཙམ་ནས་ད་ང་རང་ཚོ་ཉམས་མྱོང་འདི་ལ་གཞི་བཞག་བྱས་ནས་ཨེ་ནི་ད་མ་འོངས་པ་ལ་ག་འདྲས་གནང་གི་ཡིན་པ་ཟེར་ཡ་ཅིག་ད་འདིའི་ཐོག་ལ་ཡ་སྤྱི་འཐུས་ནང་ལ་བགྲོ་གླེང་ཡག་པོ་བྱས། གྲོས་ཆོད་ཡག་པོ་བཞག་གནང་། ཨེ་ནི་ང་རང་ཚོ་གཅིག་ཕ་གའི་རང་གཞན་རོགས་གསུམ་ད་ག་ནང་བཞིན་གྱི་ཡ་གའི་ཆེ་འབྲིང་ཆུང་གསུམ་ནས་ད་ང་རང་ཚོ་དུས་རྒྱུན་དུ་གཅིག་ང་རང་ཚོ་ཕ་གའི་ཕྱག་ལས་གནང་ཕྱོགས་དང་ཨེ་ནི་ང་ཚོ་ཕ་གའི་དམ་ཚིག་རྡོག་རྩ་གཅིག་སྒྲིལ་ཡོང་ཡ་འདི་གས་ད་བཟང་སྤྱོད་ཀྱི་ཐོག་ནས་ཕེབས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་ཙང་ད་ཕ་གའི་སྤྱི་འཐུས་རྣམ་པ་ཚོགས་པའི་སྐབས་ལ་ཨེ་ནི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་རོགས་གནང་། ཞེས་བྱས་ད་གང་བྱས་ང་ཚོ་གི་བོད་གངས་ཅན་པ་རྩམ་ཟན་པ་བོད་མི་ཡོངས་རྫོགས་ལ་ད་སེམས་ལ་སྡུག་བསྔལ་དང་དཀའ་ངལ་དང་སེམས་འཚབ་དང་འདི་འདྲའི་ཅིག་མ་ཡོང་ཡ་རྣམ་པ་ཚོས་ཐུགས་རྗེ་གཟིགས་བྱས་ངས་ལག་པ་གཉིས་ཐལ་མོ་སྦྱར་ཡ་ཡིན། འདི་དང་པོ་བྱས། ད་དེ་ནས་གཉིས་པ་འདི་ལ་ད་ང་རང་ཚོ་འདས་པའི་གི་ཕྱི་ལོ་2021ཕྱི་ཟླ་5པའི་ནང་ལ་ཡ་ད་ཁྲིམས་ཞིབ་པ་གི་ཕ་གའི་གནས་སྟངས་ཅིག་བྱུང་བ་རེད། ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡའི་ཐོག་ལ། ད་འདི་ཕ་གའི་ལུང་འདི་ཕ་གའི་བཅའ་ཁྲིམས་དང་འབྲེལ་བའི་ལུང་འདྲེན་བྱས་ནས་ཨེ་ནི་སྤྱི་འཐུས་གྲོས་ཚོགས་ནང་ནས་གཏན་འབེབས་གནང་ང་། ད་འདི་གས་ཚང་མ་རྣམ་པ་ཚོས་མཁྱེན་བསྡད་ཡོད་རེད། གང་བྱས་འདིའི་གི་མཐའ་དོན་ཐུག་ས་འདི་ག་རེ་ཐུག་བསྡད་ཡོད་ཟེར་ན། ད་བཅའ་ཁྲིམས་དགོངས་དོན་གི་ཕ་གའི་ཁྲིམས་ཞིབ་པ་འཕོ་འགྱུར་སྐབས་ལ་ཡ་དེབ་གཅིག་ཟེར་ཡ་ཅིག་དང་སུ་རུང་ཟེར་ཡ་གི་ཡི་གེ་ཚིག་གཉིས་ཀྱི་ད་གནད་འགག་འདིའི་ཐོག་ནས་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཨེ་ནི་དེབ་གཅིག་ཟེར་ཡ་འདི་གི་འགྲེལ་བཤད་གནང་མཁན་གཅིག་བྱས། སུ་རུང་ཟེར་ཡ་འདི་གི་འགྲེལ་བཤད་གནང་མཁན་གཅིག་བྱས་ནས་ད་གང་བྱས་གསལ་ཁ་དེ་ཏག་ཏག་ཅིག་མ་བྱུང་ནས་དུས་ད་ལྟ་ཡ་འདི་དཀའ་ངལ་འཕྲད་བསྡད་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་གོ་བསྡུར་སྦྱང་བཤད་ཨེ་ནི་ཕ་གའི་བཅའ་ཁྲིམས་ནང་ལ་ཡ་དཔེ་ང་ཚོ་མ་སོང་ལ་ཕ་ནང་གསེས་ཀ་ཁ་ག་ང་དེ་ཚོ་རིམ་པས་བྱས་ནས་ཕ་ཁ་གསལ་པོ་བཀོད་ནས་མ་འོངས་པ་ལ་དཀའ་ངལ་མ་ཡོང་ཡ་གཅིག་བྱས། གཉིས་པ་འདི་ལ་ད་དེ་དང་དེ་བཞིན་པའི་གི་ད་ང་རང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་དང་ཁོང་གི་བཀའ་ཤག་དེ་ཡང་ཨེ་ནི་བཅའ་ཁྲིམས་དགོངས་དོན་ནང་ལ་ཡ་འཕོ་འགྱུར་བཏང་ཡག་གི་དང་ལས་མཚམས་བཞག་ཡག་གི་ཕ་གའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གཏན་འབེབས་ཅིག་ཡོད་དུས། ད་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ནང་གསེས་ག་རེ་ག་རེ་བཟོ་དགོས་འདུག་ད་ལྟ་ང་རང་ཚོའི་གི་ཕ་གའི་སྐབས་16པའི་གི་ག་རེ་ཟེར་དགོས་རེད། བདམས་ཐོན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ཁོང་གི་བཀའ་ཤག་ཡིན་པ་ཡིན་ནའི་རེད། འདི་གས་ད་ང་ཚོ་ལོ་5འགྲོ་ཡ་ལ་ང་ཚོ་བོད་མི་ཚང་མས་སྨོན་ལམ་རྒྱག་གི་ཡོད་རེད། འདིའི་ནང་ལ་ཡ་གཅིག་བོད་དོན་བདེན་མཐའ་གསལ་ཡ་དང་ཨེ་ནི་ང་རང་ཚོ་གཅིག་བོད་མིའི་རྩ་དོན་འདི་གས་བྱ་བ་ལམ་འགྲོ་ཡོང་ཡ་ལ་སྨོན་ལམ་རྒྱག་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོས་དཔེ་འདི་ཡག་ས་ནས་བཞག་གྲ་སྒྲིག་སྡུག་ས་ནས་བྱེད་ཟེར་འདི་གི་ད་ང་ཚོ་བསླབ་བྱ་འདི་ལེན་བྱས་ནས་ད་ཕ་གའི་བཅའ་ཁྲིམས་དགོངས་དོན་གྱི་ཨེ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ཁོང་གི་བཀའ་ཤག་གིས་ད་འདི་འདྲའི་གི་དོན་རྐྱེན་གཅིག་གི་ཐོག་ནས་ལས་མཚམས་བཞག་ནས་འཕོ་འགྱུར་བཏང་དགོས་བྱུང་བ་ཡིན་པ་ཡིན་ན། ད་ཅིག་ཕ་གའི་སྐབས་དེ་ལ་ཛ་དྲག་གི་ཨེ་ནི་མ་ནང་གསེས་ཀ་ཁ་ག་ང་བྱས་ནས་ད་ཕ་གའི་ཚབ་དེ་སུ་བཞག་གནང་གི། ད་དཔེར་ན་ཆ་བཞག་པ་ཡིན་ན་ག་རེ་ཟེར་དགོས་རེད། སྐབས་16པའི་གི་སྲིད་སྐྱོང་གི་མཐའ་མའི་ཕ་གའི་མི་མང་ནང་ནས་འོས་མང་ཤོས་གཉིས་ཕ་གའི་འགྲན་རྩོད་བྱས་ནས་ཨེ་ནི་མང་བ་འདི་སྲིད་སྐྱོང་ཕེབས་ཡོད་རེད། ཨེ་ནི་ད་གཉིས་པ་འདི་ལྷག་བསྡད་ཡོད་རེད་པ། དེ་ཡིན་དུས་གཉིས་པ་འདི་ཡར་རང་འཇགས་བསྐོ་བཞག་གནང་གི་ཡིན་པ། ཡང་མེད་ན་བར་བརྒལ་སྲིད་སྐྱོང་ཅིག་བསྐོ་བཞག་གནང་གི་ཡིན་པ། ཡང་མེད་ན་ད་ཅིག་གནས་སྟངས་ག་འདྲ་ཅིག་གི་ཐོག་ནས་བསྐོ་བཞག་གནང་གི་ཡིན་པ། བྱས་ཙང་ད་དེ་ཚོ་ཕར་གཏན་འབེབས་གནང་། ཨེ་ནི་ནང་གསེས་ཀ་ཁ་ག་ང་ག་འདྲ་ཅིག་ཕར་བཟོ་དགོས་ཡིན་ནའི་བཟོས་ནས་ཨེ་ནི་མ་འོངས་པ་ལ་ད་འདི་འདྲའི་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་བཅའ་ཁྲིམས་དགོངས་དོན་གྱི་ཐོག་ནས་ཉམས་མྱོང་ཅིག་བསགས་ཡོད་དུས་ཨེ་ནི་མ་འོངས་པ་ལ་ད་ང་ཚོ་མི་ཐོག་ནས་མི་ཐོག་འགྲོ་དགོས་ཡོད་དུས་དེ་ཚོ་གཏན་འབེབས་ཡག་པོ་ཞིག་གནང་རོགས་གནང་། ཨེ་ནི་ཕ་གིར་ཅིག་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་མ་རེད། འཕྲད་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། ཨེ་ནི་ང་ཚོ་ཡང་ནང་ཁུལ་ཕ་གིའི་བཅའ་ཁྲིམས་ཀྱི་དགོངས་དོན་གྱི་ག་རེ་ཟེར་དགོས་རེད། ཚིག་ཡི་གེའི་ཚིག་དེ་འདྲ་ཟིན་བྱས་ནས་དེ་ཡང་འགྲེལ་བཤད་ཁག་ཁག་བརྒྱབ་བྱས་ནས་ད་ཅིག་དཀའ་ངལ་མང་པོ་འཕྲད་ཡ་དང་ནང་ཁུལ་བསམ་ཚུལ་མང་པོ་ཡོང་ཡ་དེ་འདྲ་མ་ཡོང་ཡ་ཅིག་ད་ད་ལྟ་ནས་གྲ་སྒྲིག་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་ཙང་ད་འདི་འབོད་སྐུལ་གཉིས་པ་འདི་ཡིན། འདི་ད་ང་ཚོ་མི་མང་རེད། ང་ཚོའི་གི་ཕར་བསམ་ཚུལ་ཕུལ་ཡ་དང་ཞུ་ཡ་འདི་ང་ཚོའི་ལས་འགན་རེད། ཡིན་པ་ཡིན་ནའི་ད་ཕ་གིའི་ཐག་གཅོད་གནང་མཁན་དང་གཏན་འབེབས་བྱེད་མཁན་འདི་ཨ་ནི་བོད་མི་མང་སྤྱི་འཐུས་དང་ད་ག་ནང་བཞིན་གྱི་བདམས་ཐོན་སྲིད་སྐྱོང་ཁོང་གི་བཀའ་ཤག་ཡིན་པ་ཡིན་དུས་ཙམ་ནས་རྣམ་པ་ཚོས་ད་འདིའི་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། སྤྱིར་བཏང་ད་རིང་གི་གྲོས་ཚོགས་འདི་ད་སྔོན་རྩིས་བཀའ་འཁྲོལ་གྱི་ད་ལྷན་ཁང་སོ་སོ་ལ་བཀའ་འཁྲོལ་གྱི་ཕ་གིའི་གྲོས་ཚོགས་ཚོགས་གནང་གི་ཡོད་རེད་དེ། ད་གལ་པོ་ཆེ་ལ་ནན་ཏན་བྱས་ནས་ཡང་དུས་ཚོད་ཅིག་བསྟུན་བྱས་ནས་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་རོགས་གནང་བྱས་ནས་འདི་གཉིས་པ་དེ་ཡིན། ད་གསུམ་པ་འདི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཞུས་ནའི་རེད། བདམས་ཐོན་སྲིད་སྐྱོང་མཆོག་ཞུས་ནའི་རེད། ད་དུས་ཡུན་ལོ་གཅིག་ལ་ཉེ་བ་འཁོར་ཡོང་གི་ཡོད་རེད། ཕལ་ཆེར་ཟླ་བ་90་ཅིག་འགྲོ་གི་ཡོད་རེད། ད་དེའི་རིང་ག་ལ་ཡ་ཅིག་རྒྱ་གར་ནང་ལ་ཡ་ཕ་གིའི་གཟིགས་སྐོར་ཕེབས་པ། མི་མང་མཇལ་འཕྲད་གནང་ང་། ད་ག་ནང་བཞིན་ཕྱི་རྒྱལ་ནང་ལ་ཕེབས་པ། མི་མང་མཇལ་འཕྲད་གནང་ང་། ཨ་ནི་ཅིག་སྐབས་16་པའི་འཛིན་སྐྱོང་བཀའ་ཤག་གི་ཕ་གིའི་ལས་འཆར་ཡིན་ནའི་རེད། འདི་གས་མི་མང་ལ་སྙན་སེང་ཞུས་པ། མི་མང་ནས་ཡང་དྲི་བ་དྲིས་ལན་བཏང་ང་། འདི་གས་ཚང་མ་ད་ང་ཚོ་དྲ་རྒྱའི་ནང་ནས་བལྟས་མཐོང་བྱས་ཡོད་དུས། ད་ངས་འདིའི་ཐོག་ལ་ཡང་དཔེ་འདྲ་པོ་ཞིག་ཞུས་བྱས། དཔེར་ན་ང་ཚོ་དཔེར་བརྗོད་འདྲ་པོ་ཞིག་ཞུས་པ་ཡིན་ན། ད་ང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་59་འི་ལོ་ནས་བོད་ལ་ང་ཚོ་བོད་ལ་དུས་འགྱུར་ཟེར་དགོས་རེད། ད་རྒྱ་མིས་བཙན་བཟུང་བྱས་པ་ནས་དུས་ད་ལྟ་བར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་གི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ད་ང་ཚོ་བོད་མི་འདི་གས་ཅིག་ཁ་མ་འཐོར་ཡ། བོད་མི་འདི་གས་སེམས་ཤུགས་མ་ཆག་ཡ། བོད་མི་འདི་གས་ཀྱི་དམ་ཚིག་གཙང་མ་ཡོང་ཡ། བོད་མི་འདི་གས་རྡོག་རྩ་གཅིག་སྒྲིལ་ལ་གནས་ཡ། བོད་མི་འདི་གས་ལ་སེམས་མ་ཕམ་ཡ། བོད་མི་འདི་གས་ལ་སྙིང་སྟོབས་སླེབས་ཡ། དེ་འདྲས་ཀྱི་ད་ཁོང་གི་མཛད་པ་འཕྲིན་ལས་དང་ལམ་སྟོན་བཀའ་སློབ་གནང་བྱས་ནས་ད་ང་ཚོ་བོད་པ་ས་ཆ་ག་འདྲས་ཅིག་ལ་ད་སྔས་མ་1990་ག་ཚོད་རེད་ཅེ་ནས་ད་ཕྱི་རྒྱལ་ཨ་རི་དང་དུ་བ་ལ་ཕེབས་ཡ་འགོ་བཙུགས་པ་རེད། བོད་པ་གཅིག་གཉིས་གསུམ་བཞི་དེ་འདྲས་ཅིག་ལ་མེད་ནས་རུབ་རུབ་བྱས་བསྡད་ནས། ད་ང་ཚོ་བློ་མཐུན་པོ་དང་ཨེ་ནི་ཅིག་ང་ཚོ་ཆོལ་ཁ་ཟེར་ཡ་འདི་འདྲའི་སྐད་ཆ་ཁྱོན་ནས་ཡོད་མ་རེད། བྱས་ཙང་རྦད་དེ་དམ་ཚིག་གཙང་མ་བྱས་བསྡད་ནས་རྡོག་གཅིག་སྒྲིལ་བྱས་ད་ང་ཚོ་རུབ་རུབ་བྱས་འདུག་བསྡད་ཡོད་དུས་ཙམ་ནས་ཨེ་ནི་ཅིག་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་མི་མང་ལ་ཡ་སྙིང་སྟོབས་དང་ཕ་གིའི་མི་མང་ལ་ཡ་སེམས་ཤུགས་སྤར་ཡ་ཆེད་དུ་ད་ཅིག་གི་དཔེར་ན་མི་མང་འདིའི་སྐབས་དེ་ལ་ཡ་མི་མང་མང་པོ་ཅིག་གི་འཚོ་བ་འདི་སུའེ་ཊར་བཙོང་ནས་འཚོ་བ་སྐྱེལ་ཡོང་གི་ཡོད་དུས་ཨེ་ནི་ད་སུའེ་ཊར་བཙོང་ས་ལ་ཡིན་པ་ཡིན་ནའི་རེད། བོད་པ་ལ་ཨེ་ནི་ཅིག་དངུལ་འབོར་ཆེན་པོ་འདི་འདྲའི་གི་རྒྱ་གར་ལ་ལ་གི་ཨེ་ནི་ཕ་གིའི་ག་རེ་ཟེར་དགོས་རེད། བློས་འཁེལ་ཐུབ་པ་ཡིད་ཆེས་བྱེད་ཐུབ་པ། ལ་ལ་ཚོ་ཡིན་པ་ཡིན་ནའི་དངོས་གནས་བོད་པས་སྐྱག་རྫུན་བཤད་གི་མ་རེད་ཟེར་ཡ་འདྲ་པོ་འདི་འདྲའི་གི་ད་བཟང་སྤྱོད་དང་ཨེ་ནི་ཕ་གིའི་སེམས་ཤུགས་འཕར་ཡ། ད་ག་ནང་བཞིན་གྱི་ཅིག་ཕྱི་རྒྱལ་ཁག་འདུག་བ་ལ་ཡིན་ནའི་ཅིག་ལས་ཀ་བྱེད་ས་འདུག་བ་ལ་ཡིན་པ་ཡིན་ནའི་རེད། བོད་པ་འདི་སེམས་པ་བཟང་པོ་བྱམས་སྙིང་རྗེ་ཡོད་པ་ལས་རྒྱུ་འབྲས་ཡོད་པ་འདི་འདྲའི་གི་ཨེ་ནི་དཔེ་མཚོན་འདི་འདྲའི་གསུངས་སོང་བ་སྔས་མ། ཅིག་ང་ཚོ་ལས་བྱེད་ཅིག་ཚལ་བཙོང་ས་འདི་འདྲའི་ལས་ཀ་བྱེད་ག་ཕྱིན། ཚལ་ནང་ལ་ཡང་འབུ་ཡོད་རྒྱུ་འདི་གའི་ཕྱི་རྒྱལ་མི་དེ་ཚོས་ཀྱིས་ཕ་གིར་བསད་གི་ཡོད་ནའི་གཡུག་གི་ཡོད་ནའི་གཡུག་རྐྱང་བྱེད་ཀྱི་ཡོད་བྱེད་ཀྱི་འདུག་དེ་ནས་ཁོ་རང་གིས་ཨེ་ནི་ཕ་གིའི་འབུ་འདི་གའི་ཚང་མ་ཚུར་ཉར་བྱས་ནས་དགོང་དག་ཕ་གིའི་སྤང་དང་ས་གཙང་ས་འདི་འདྲའི་གློད་ནས། དེ་ཚོ་རྗེས་ལ་ཕྱི་རྒྱལ་མི་དེ་ཚོ་གི་མིག་དཔེ་བལྟས་བྱས་ནས་ཨེ་ནི་བོད་དེ་ད་དངོས་གནས་བོད་པ་ཟེར་མཁན་དེ་སྙིང་རྗེ་ཆེན་པོ་དང་བཟང་པོ་དེ་འདྲའི་གི་ཨེ་ནི་བསྔགས་བརྗོད་ཡོད་པ། ད་གང་བྱས་ང་རང་ཚོ་བོད་པའི་མི་དེ་འདྲ་འདྲ་ནང་ནས་མ་འདྲ་བ་ཡིན་གསུང་ཡ་དང་། ད་ག་ནང་བཞིན་ང་ཚོ་ཆོས་ཕྱོགས་འདྲ་པོ་ཅིག་ཡིན་ན་རིག་གཞུང་ཐོག་ནས་ཅིག་ང་རང་ཚོའི་ཆོས་དེ་ད་འཛམ་བུ་གླིང་དེང་དུས་ཀྱི་ཚན་རིག་དང་ཕ་གིར་བསྟུན་ཐུབ་ཀྱི་ཡོད་པ། ཚན་རིག་གི་ནང་དོན་དང་ང་ཚོའི་གི་ད་ཕ་གིའི་ནང་ཆོས་དེ་ཕ་གིར་ཁ་བསྡུར་བ་ཡིན་ན་ཏག་ཏག་མཐུན་གྱི་ཡོད་པ། འདི་འདྲའི་གི་ཐོག་ནས་ཅིག་དེང་དུས་ཀྱི་ཚན་རིག་མཁས་པ་ཚོ་ཡིན་པ་ཡིན་ནའི་རེད། ནང་ཆོས་འདི་དངོས་གནས་ཅིག་ཕ་གིར་སློབ་སྦྱོང་བྱེད་ཡག་གི་ཕ་གིའི་སེམས་ལ་ཕན་ཐོགས་ཡོད་པ་དང་། ཨེ་ནི་སེམས་ལ་བདེ་སྐྱིད་སྤྲད་ཐུབ་ཀྱི་ཡོད་པ་དེ་འདྲའི་གི་ད་ང་རང་ཚོ་ ག་རེ་ཟེར་དགོས་རེད། ཅིག་མི་རིགས་ཟེར་ནའི་རེད། རིག་གཞུང་ཟེར་ནའི་རེད། འདི་གས་ལ་དངོས་གནས་དྲང་གནས་ཁོང་གི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ང་ཚོ་ཕར་རུབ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 ་མཉམ་རུབ་བཟོས་བྱས་ནས་དཔེ་མི་སྲིད་ཡག་པོ་ང་ཚོ་རྡོག་རྩ་གཅིག་སྒྲིལ་གནས་ཡོད་རེད། ད་ཡིན་པ་ཡིན་ནའི་2021གི་སྤྱི་ཟླ་5པ་ནས་བྱས་ནས་ད་ང་ཚོ་བརྡབ་གསིག་ཆེན་པོ་ཅིག་དང་གསལ་ཁ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་ད། ད་དུ་བ་ཅིག་ཁ་ཤས་ཕ་མ་སྤུན་ཀྱག་འདི་འདྲའི་ཡེ་ཁ་གྲག་རེ་མེད་པ། ཨ་ནི་མི་གཞན་དག་གི་འགྲེལ་བཤད་རྒྱག་གི་འདུག་བ། ཁོང་ཚོ་སྤུན་ཀྱག་རེད་དེ། ད་འདི་ཕ་གི་རེད། འདི་འདི་རེད། ཁོང་ཚོ་ད་ཚང་འགྲིག་གི་ཡོད་མ་རེད། ཨ་ནི་མི་ཅིག་འདུག་བ། འདི་ལངས་ནས་ཕྱིན་པ་ཡིན་ནའི་རྒྱབ་བཤད་རྒྱབ་ནས་མི་འདི་འདི་རེད་ད། འདི་འདི་མི་འདི་རེད་ད་ཟེར། ད་དེ་འདྲས་ཀྱི་ང་ཚོ་གནད་དོན་ཅིག་བཟོས་པ་རེད། འདི་ཆགས་ཡོད་མ་རེད། བཟོས་པ་རེད། ད་ཡིན་འདི་འདྲས་ཀྱི་རྐྱེན་པས་ཀྱི་ད་ང་ཚོ་བརྡབ་གསིག་ཆེན་པོ་ཅིག་དང་ང་རང་ཚོ་བོད་མི་རྩམ་ཟན་ཡོངས་བོད་མི་ཡོངས་རྫོགས་ལ་ཡ་དཔེ་གདོང་ལེན་སེམས་ལ་སྡུག་བསྔལ་ཆེན་པོ་ཅིག་གདོང་ལེན་ལེན་དགོས་ཡ་ཅིག་གནས་སྟངས་ཅིག་ཆགས་སོང་བ། ད་འདི་ཡིན་དུས་ཙམ་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་ཡིན་ནའི་རེད། བདམས་ཐོན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ད་ངས་ཀྱི་རེ་བ་འདྲ་པོ་དེ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། སྐུ་ངོ་མཆོག་ད་ག་བ་ཅིག་ཕྱི་རྒྱལ་ཕེབས་ཀྱི་ཡོད་ནའི་རེད། རྒྱ་གར་ལ་ཕེབས་ཀྱི་ཡོད་ནའི་རེད། ག་བ་ཕེབས་ཀྱི་ཡོད་པ་ཡིན་ནའི་རེད། ད་མི་མང་འདུ་འཛོམས་དང་མི་མང་ལ་ཕར་བཀའ་སློབ་གནང་བའི་སྐབས་དང་ད་ག་ནང་བཞིན་གྱི་མི་མང་གི་དྲི་བ་དྲིས་ལན་དང་དེ་ཚོའི་སྐབས་ལ་ཡ་ཕ་གིའི་ཅིག་ང་རང་ཚོ་མི་མང་ལ་ཡ་སེམས་ཤུགས་འཕར་ཡག་དང་སྙིང་སྟོབས་སླེབས་ཡག་དང་ཨ་ནི་འཆམ་མཐུན་དང་ཨ་ནི་ང་རང་ཚོ་དམ་ཚིག་གཙང་མ་ཡོང་ཡག་དང་། ད་འདི་འདྲའི་ཐོག་ལ་ཡང་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཀྱི་མི་འདུག་ཞུ་གི་མེད། འདི་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་2021ནང་ལ་མི་མང་ནང་ལ་བསམ་ཚུལ་མང་པོ་ཅིག་ཡོད་བསྡད་དུས་ཨ་ནི་སྲིད་སྐྱོང་མཆོག་ག་པར་ཕེབས་པ་ཡིན་ནའི་མི་མང་གིས་དྲི་བ་བཏང་མཁན་ཡོང་གི་རེད། འདི་ཡིན་དུས་ཙམ་ནས་ད་སྲིད་སྐྱོང་མཆོག་ནས་ཡིན་པ་ཡིན་ནའི་དྲི་བ་འདི་གའི་ལ་ཕ་གི་ཁྱད་གསོད་མེད་པ་བྱས་བྱས་ནས་དཔེ་ལན་གནང་ཡག་འདི་གའི་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཕར་ལན་གནང་ཨ་ནི་མི་འདི་གའི་ཚུར་རུབ་རུབ་བཟོས་ཐུབ་པ་བྱས་ནས་ད་གང་བྱས་གང་ལྟར་ཕ་གི་ཡང་མི་མང་དྲི་བ་བཏང་མཁན་ཚོའི་ངོས་ནས་ཅིག་གིས་ཕ་གི་བཏང་བའི་སྐབས་ལ་ཡིན་པ་ཡིན་ན། ཚིག་ལ་མ་བལྟས་དོན་ལ་བལྟས་ཟེར་དུས་ཁོ་དོན་འདི་ཡག་པོ་བྱུང་ཡོད་ཡིན་ནའི་ཡར་ཞུ་བའི་སྐབས་དེ་ཡང་ཚིག་དེ་ཚོ་བེད་སྤྱོད་བཏང་སྟངས་མ་འགྲིག་ནས་འདི་འདྲའི་གི་ཡང་ཅིག་ཐུགས་མ་བདེ་བ་དེ་འདྲ་བྱུང་བ་ཡིན་ནའི་འདི་གས་ད་བཟོད་སྒོམ་གནང་། ཁ་སང་རྒྱལ་བ་རིན་པོ་ཆེ་གིས་ཕ་གིའི་ལོ་གསར་ལ་བཀའ་སློབ་གནང་སོང་བ། ད་ང་ཚོ་སྙིང་རྗེ་སྒོམ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་ནས་ད་འདི་ད་ནས་ཕ་གིའི་སྔས་མ་ང་ཚོ་ལས་བྱེད་ཟུར་པ་གི་བརྟན་བཞུགས་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་རང་གསུངས་པ་རེད། ད་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཕ་གིའི་གདུལ་བྱ་ཡིན་དུས་སྙིང་རྗེ་ཞེ་པོ་ཅིག་སྒོམ་དགོས་འདུག་ད་ག་ནང་བཞིན་གྱི་ད་ད་རེས་ཡང་བཀའ་སློབ་ད་ག་རང་ཕེབས་སོང་བ། འདི་ཡིན་དུས་ཙམ་ནས་ད་སངས་རྒྱས་ལ་དཀའ་ཁག་ཆགས་ཀྱི་འདུག་འདི་ཡིན་ནའི་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་གས་ཐུགས་ལ་དགོངས་པ་ལ་བཞག་ནས་ད་གང་བྱས་ང་ཚོ་མི་འདི་གས་མི་མང་འདི་གས་ཚང་མ་རུབ་རུབ་བཟོ་དགོས་འདུག་དེ་དང་དེ་བཞིན་པའི་ད་ང་ཚོ་བོད་པ་གཅིག་ལ་དཀའ་ངལ་འཕྲད་པ་ཡིན་ནའི་དཀའ་ངལ་སེལ་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་དཔེར་ན་ངས་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་ད་ད་ལྟ་སུད་སི་ནང་ལ་བཞུགས་མཁན་གཏམ་ཚེ་བསྟན་འཛིན་ཚེ་རིང་ལགས་འདུག་བ། ད་ཁོ་རང་གི་དྲ་རྒྱ་གཅིག་གཉིས་ཤིག་ངས་བལྟས་པ་ཡིན། དེ་ནང་ལ་ཁོ་རང་གི་འགྲེལ་བཤད་རྒྱབ་བྱས་གནས་སྟངས་བཤད་ཡོང་དུས་བློ་ཕམ་ཞེ་པོ་བྱུང་སོང་། དེ་ཡིན་དུས་ཙམ་ནས་ད་དཔེར་ན་ད་ཁོ་རང་འདྲ་པོ་ཅིག་ཡིན་ན་ཕ་གིའི་ཟས་གོས་དང་དཔལ་འབྱོར་དང་ལས་ཀ་གི་སུད་སི་ནང་ལ་དཀའ་ངལ་མི་འདུག་བ། ད་ཁོ་རང་ཕ་གིའི་སྐྱབས་བཅོལ་ཞུ་ཡག་གི་ཡིག་ཆ་ཅིག་གི་ཐོག་ནས་ཕ་གིའི་ཁོ་རང་གི་ཕ་གིའི་ཡིག་ཆ་ནང་ལ་ལོ་རྒྱུས་བཀོད་བཞག་པ་དང་དངོས་ཡོད་ཀྱི་ཡིག་ཆ་ལོ་རྒྱུས་གཉིས་བར་ལ་མ་མཐུན་ནས་ད་འདི་འདྲས་ཅིག་རྩིས་བརྒྱབ་བཞག་འདུག་བ། རྩིས་རྒྱག་མཁན་དེ་བོད་པ་རེད་ཟེར་གི་འདུག་བ། བྱས་ཙང་ད་ཁོ་རང་ལ་ཕ་གིའི་དེའི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་འདི་དངོས་ཡོད་གནས་ཚུལ་རེད་འདུག་བ། ད་ག་ནང་བཞིན་གྱི་ད་ཕྱི་རྒྱལ་ནང་ལ་ཡང་ཁྲིམས་ལ་སླེབས་པ་ཡིན་ན་ང་ཚོ་རྒྱ་གར་དང་འདྲ་གི་མ་རེད། མི་ས་ལ་རང་ས་ལ་མི་ས་དཀའ་ངལ་ཞེ་པོ་ཅིག་ཡོད་རེད། འདི་ཡིན་དུས་ཙམ་ནས་ད་ད་ག་ནང་བཞིན་གྱི་ད་ལྟ་ཨོ་སི་ཀྲ་ལི་ཡ་ལ་ཅིག་ཡོད་རེད་ཟེར་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ད་ཁེ་ན་ཌ་ཝེན་ཀོ་ཝར་རེད་ག་བ་རེད་དེ་འདྲས་ཅིག་ལ་བོད་པ་ཞིག་འདུག་ཟེར། ད་དེ་འདྲས་ཀྱི་ང་རང་ཚོ་ནང་ཁུལ་ལ་དཀའ་ངལ་སྤྲད་ཡག་དང་ནང་ཁུལ་ལ་ཁྲིམས་ལ་སྦྱར་ཡག་དང་དེ་འདྲས་ད་ད་ལྟ་བར་བྱུང་མྱོང་ཡོད་མ་རེད། བོད་པའི་ལོ་རྒྱུས་ནང་། དཔེར་ན་ང་ཚོ་ཝ་ཤིང་ཊོན་མངའ་ཁུལ་དུ་བ་ལ་ཡིན་པ་ཡིན་ནའི་སྔས་མ་དུ་བ་ཅིག་གི་དུ་བ་ལ་བོད་པ་དེ་འདྲའི་ལོ་གཞོན་གཞོན་དེ་འདྲའི་ག་རེ་ཟེར་དགོས་རེད། ཡིག་ཆ་གི་དཀའ་ངལ་འཕྲད་ནས་ལྷག་བསྡད་པ་དེ་འདྲའི་ང་རང་ཚོའི་ས་གནས་འདི་གི་མི་མང་དེ་ཚོས་རུབ་རུབ་བྱས་སྐོར་ར་བརྒྱབ། ཕ་གིའི་ཁྲིམས་ཁང་ནང་ལ་ཕར་ ཉི་མ་ཞུ་གཏུག་བྱས། དེ་འདྲའི་གི་ཐོག་ནས་མར་བཏོན་ཐུབ། མར་བཏོན་ཐུབ། རོགས་པ་བྱེད་ཐུབ། ཨ་ནི་ཁོ་རང་ཕ་གིར་ཅིག་ད་ཕ་གིར་ཡིག་ཆ་འདི་གའི་རག་བྱས་ནས་འདི་འདྲའི་གི་གནས་ཚུལ་ཅིག་སྔོན་མ་ངས་གོ་སོང་། དེ་འདྲའི་ཁོ་རང་ཚོས་གསུང་གི་འདུག་བ། འདི་ཡིན་དུས་ཙམ་ནས་ད་གནད་དོན་འདི་གའི་གཞི་ལ་བཞག་ནས་ད་ང་རང་ཚོའི་གི་ཕ་གིར་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། ཁོང་གི་བཀའ་ཤག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་སུད་སི་གི་ཕ་གིར་སྤྱི་འཐུས་གཉིས་ཡོད་རེད། ཁོང་རྣམ་པ་ཚོ་ཡིན་ནའི་རེད། སུད་སི་གི་བོད་རིགས་ཚོགས་པ་ཡིན་ནའི་རེད། སུད་སི་གི་བོད་རིགས་ས་གནས་འཐུས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། གང་བྱས་གང་ལྟར། ད་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཚང་མས་ཀྱི་ཕ་གི་ད་ང་ཚོ་དེ་བོད་མི་རང་དབང་ཅན་གྱི་ལུང་པ་ལ་གཅིག་འབུམ་ལྔ་ཁྲི་ཡོད་གསུང་གི་ཡོད་རེད། ད་དེའི་ནང་ནས་ད་ནི་དངོས་སུ་དཀའ་ངལ་འཕྲད་ནས་དཀའ་ལས་འཕྲད་ཀྱི་འདུག་སྐད་རྒྱག་མཁན་དེ་མི་གསུམ་འདུག་བ། ད་དེ་གས་ལ་ཡིན་གཅིག་མིན་གཅིག་རོགས་པ་གནང་དགོས་རེད། རོགས་པ་གནང་བྱས་ནས་ཨེ་ནི་ཁོང་ཚོ་གཅིག་ཕ་གི་དཀའ་ངལ་ལས་སྒྲོལ་ཐུབ་པ་ཡིན་ན། ཨེ་ནི་ང་རང་ཚོ་གཅིག་གི་བོད་རིགས་ཚོགས་པ་བཙུགས་དགོས་རྒྱུ་མཚན་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་ཨ་རི་ལ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ཡ་ཡིན་ནའི་རེད། ཨེ་ནི་ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་གཅིག་གི་ག་རེ་ཟེར་དགོས་རེད། སྐུ་ཚབ་དོན་གཅོད་ཡིན་ནའི་རེད། ད་ང་རང་ཚོ་བོད་མིའི་འགོ་ཁྲིད་ཡིན་ནའི་རེད། ཨེ་ནི་ཅིག་ང་རང་ཚོའི་གི་མི་མང་གི་སྐུ་ཚབ་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་རེད། དེ་གས་ཀྱི་ད་དངོས་གནས་དྲང་གནས་ལས་འགན་འདི་སྒྲུབ་ཀྱི་ཡོད་རེད། འདི་ཡིན་དུས་ད་ངས་འདི་མཉམ་དུ་དཔེ་འདྲ་པོ་ཆུང་ཆུང་བཞག་པ་ཡིན་ན་ད་རྣམ་པ་ཚོས་མ་མཁྱེན་པ་ཡོད་མ་རེད། ཡིན་ནའི་དྲན་སྐུལ་འདྲ་པོ་ཞུས་པ་ཡིན་ན་ད་ང་རང་ཚོ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་ཟེར་ཡ་དེ་བཙུགས་གནང་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་རྒྱ་ཆེ་ཤོས་དེ་རེད་བ། འདི་སྐུ་མདུན་གྱིས་ག་རེ་གསུངས་པ་རེད་ཅེས་རྣམ་པ་ཚོས་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་རང་ཚོ་གཞིས་ཆགས་ཡིན་ནའི་རེད། བོད་པ་གནས་སྡོད་ས་ཆ་ག་འདྲའི་ཅིག་ལ་ཡིན་པ་ཡིན་ནའི་བོད་པ་ཉམ་ཆུང་མགོན་མེད་སྐྱབས་མེད་འདི་འདྲའི་ཅིག་ལ་ཡ་ཨེ་ནི་ས་གནས་སུ་འདྲ་པོ་ཅིག་ནས་འདི་འདྲའི་ཅིག་གི་དབང་ལྡན་འབྱོར་ལྡན་འདི་འདྲའི་གི་དཀའ་ངལ་སྤྲད་པ་ཡིན་ན། ཨེ་ནི་འདི་ལ་ཡ་ཅིག་གི་ཉམ་ཐག་དཀའ་ངལ་འཕྲད་མཁན་སུ་གང་ཞིག་འདི་མགོན་མེད་སྐྱབས་མེད་བཞུགས་ས་བསྡད་ས་མེད་ནས་ཨེ་ནི་འདི་ལ་ཡ་སྡུག་སྦྱར་བ་ཡིན་ན། ཨེ་ནི་ནང་སྲིད་ལས་ཁུངས་ཡོད་དམ་མེད་ཟེར་དེ་འདྲའི་སྐུ་མདུན་བཀའ་གནང་ཡོད་རེད། བྱས་ཙང་ཁོ་ཚོ་ད་མི་ང་ཚོའི་བོད་པའི་མི་གཅིག་དཀའ་ངལ་འཕྲད་ནས་འདི་གས་དཀའ་ངལ་ལས་སྐྱབས་ཡ་འདི་ད་ང་ཚོ་ཕ་གའི་བོད་མིའི་སྒྲིག་འཛུགས་དང་ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་འདི་གས་ལས་འགན་གཙོ་བོ་འདི་ཡིན་གསུངས་བྱས་ནས་ད་ཕ་གའི་རྡ་རམ་ས་ལ་ཡ་ཁྲིམས་ཁང་ཨ་མ་བཙུགས་གནང་། འདི་བཙུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེ་འགྲིག་གི་མི་འདུག་ད་ང་ཚོ་བོད་པ་ཡོད་སའི་ས་ཆ་ཚང་མ་ལ་ཁྲིམས་ཁང་དགོས་རེད། ས་ཆ་ཚང་མ་ལ་ཕ་གི་བོད་པ་གནས་ཡོད་དུས་སྐྱོ་པོ་འདི་གས་སྐྱབས་དགོས་རེད་ཟེར་བྱས་ནས་ད་བྱང་ཤར་ལྷོ་ནུབ་ཟེར་བྱས་ནས་ད་འདི་གས་ལ་ཡ་ཁྲིམས་ཁང་བཙུགས་གནང་ཡག་ཁོང་གི་ཐུགས་ཀྱི་དགོངས་པ་རྩ་བ་འདི་རེད། འདི་ཡིན་དུས་ཙམ་མས་ད་འདི་གས་ཚང་མ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ཡིན་ནའི་རེད། སྐུ་ཚབ་དོན་གཅོད་ཚོ་ཡིན་པ་ཡིན་ནའི་རེད། འདི་གས་གཙོ་བོར་བཞག་བྱས་ནས་ཨེ་ནི་རྒྱལ་བ་དགྱེས་པའི་མཆོད་པ་བྱས་ནས་ད་ང་ཚོ་འདི་གས་རུབ་རུབ་བྱས་ནས་ཁོང་ཚོའི་ཚུར་མཉམ་དུ་ཁྲིད་ཐུབ་རུབ་རུབ་བྱས། བྱས་པ་ཡིན་ན་ད་ང་རང་ཚོའི་གི་ནམ་རྒྱུན་གསུང་བསྡད་ཡག་གི་གོམ་པ་མདུན་སྤོས་དང་ནུས་པ་མཉམ་སྤུངས་ཟེར་ཡ་འདི་གས་ཀྱི་རྡོག་རྩ་གཅིག་སྒྲིལ་ཟེར་ཡ་འདི་གས་ཨེ་ནི་ང་ཚོ་ཕ་གའི་ཁ་ནས་བཤད་པ་དང་དོན་དང་ལག་ལེན་བསྟར་ར་དང་འདི་གས་ཚང་མ་ཨེ་ནི་ང་ཚོ་ཕ་གའི་དངོས་སུ་ཕ་གའི་སྒྲུབ་ཐུབ་པ། འདི་གས་ཡོང་གི་ཡོད་དུས་མཐའ་དོན་དུ་ངས་ག་རེ་ཞུ་ཡ་ཡིན་ཟེར་ན། ད་ད་རིང་གི་གྲོས་ཚོགས་འདིའི་གནས་སྟངས་ཀྱི་ཐོག་ནས་ཨེ་ནི་གང་བྱས་ད་ཕ་གའི་སུད་སི་ནང་ལ་ཡོད་མཁན་གཏམ་ཚེ་བསྟན་འཛིན་ཚེ་རིང་དང་ཨེ་ནི་ཕ་གའི་ཨོ་སི་ཀྲ་ལི་ཡ་ལ་ཡོད་མཁན་ཨེ་ནི་ད་ག་ནང་བཞིན་གྱི་ཁེ་ན་ཌ་ཕ་གའི་དཀའ་ངལ་འཕྲད་བསྡད་མཁན་འདི་གས་ལ་ཡ་ཡིན་གཅིག་མིན་གཅིག་ད་སྐུ་ངོ་རྣམ་པ་ཚོས་ཀྱི་ཕྱག་རོགས་གནང་རོགས་གནང་། ད་ཁོ་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨེ་ནི་ད་ང་རང་ཚོ་བོད་པ་ཕ་གའི་གཅིག་གཉིས་ལས་མེད་ནས་ཚུར་རུབ་རུབ་བཟོ་ཡ་འདི་གལ་ཆེན་པོ་ཡིན་དུས་འདི་གས་དགོངས་པ་བཞེས་རོགས་གནང་ཟེར་ནས་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ང་རང་ཚོ་གཅིག་སྒྲིལ་དང་ད་ང་རང་ཚོ་ནུས་པ་མཉམ་སྤུངས་དང་འདི་གས་ཀྱི་ཨེ་ནི་མ་འོངས་པ་ལ་གཞི་བཞག་ཡ་དང་ཨེ་ནི་ཁོང་ཚོ་དཀའ་ངལ་ལས་གྲོལ་བ་ཡིན་ན་ཨེ་དངོས་གནས་བོད་མིའི་སྒྲིག་འཛུགས་ཀྱི་ཅིག་བདམས་ཐོན་སྲིད་སྐྱོང་ཡིན་ནའི་རེད། དཔལ་ལྡན་སྲིད་སྐྱོང་ཡིན་ནའི་རེད། དངོས་གནས་དྲང་གནས་མི་ཡག་པོ་འདུག་ད་དངོས་གནས་ང་ཚོ་རོགས་པ་བྱེད་ཀྱི་འདུག་ཟེར། སྤྱི་འཐུས་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཡག་པོ་འདུག་ད་ཟེར་ནས་ཨེ་ང་ཚོ་ཅིག་སྐད་ཆ་བཤད་མཁན་ཉུང་རུ་ཕྱིན་ནས་ང་ཚོ་ཚུར་རུབ་རུབ་ཆགས་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་ས་རེད། འདི་ཡིན་དུས་ཙམ་པས་ད་ངས་གང་ཞུས་པ་འདི་གའི་ལྷག་བསམ་རྣམ་དག་དང་འདི་ལ་ཡང་ལྷད་མེད་བྱས་ནས་ད་སེམས་པ་དཀར་པོའི་གི་བསམ་ཚུལ་ཞིག་འདུག་ཞུས་བཞག་ཡོད། འདི་ཡིན་དུས་ཙམ་པས་ཡང་གསན་གཟིགས་གནང་མཁན་ཚོས་གི་ངས་སྐད་ཆ་བཤད་པ་འདི་ལ་ཡང་ཅིག་ཕན་ཐོགས་ཡོད་པ་དང་དོན་དག་ཡོད་པ་དང་ཨ་ནི་རྣམ་པ་ཚོའི་ཐུགས་ལ་འདི་འདྲ་ཞིག་དངོས་གནས་དགོས་འདུག་གསུངས། ཐུགས་ལ་དགོངས་པ་ཡིན་ན། རྣམ་པ་ཚོའི་དྲ་རྒྱ་འདི་ད་སོ་སོའི་སྤུན་ཉེ་ངོ་ཤེས་པ། རབ་སོང་རབ་ལ་བྱུང་བ་ཡིན་ན་སྤྱི་འཐུས་ཡིན་པ་ཡིན་ནའི་རེད། བཀའ་བློན་ཚོ་ཡིན་པ་ཡིན་ནའི་རེད། འདི་འདྲས་ཡོད་པ་ཡིན་ན་ཁོང་ཚོ་ལ་བཏང་གནང་རོགས་གནང་། འོ་ད་འདི་གཅིག་ཞུ་ཡ་ཡིན། འདི་བྱས་ནས་ད་མཐའ་དོན། ད་ངའི་དོན་ཚན་གསུམ་འདི་འདུག་ཕ་གིར་མཇུག་བསྡོམས་ཞུས་པ་ཡིན། རྣམ་པ་ཚོ་སྐུ་ཚེ་རིང་། སྐུ་ཁམས་བཟང་། ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས།